ད་ལྟ་བརྙན་འཕྲིན་ཐོག་གཟིགས་བཞིན་པ་ནི་ཕཱ་ལི་སི་ཐན་གྱི་དྲག་སྤྱོད་ཚོགས་ཁག་ཧ་མཱ་སི་གི་དྲག་འཐབ་པ་བཅུ་ཕྲག་གིས་གཟའ་ཕུར་བུར་གྷ་ཛའི་ལྷོ་རྒྱུད་གྲོང་ཁྱེར་ཁཱན་ཡུ་ནིས་རུ་ཕཱ་ལི་སི་ཐན་གྱི་མི་མང་རྒྱ་ཆེའི་མདུན་ལ་སྡིངས་ཆ་ཞིག་ཏུ་པུར་སྒམ་བཞི་འགྲེམས་སྟོན་བྱས་ནས། པུར་སྒམ་དེ་དག་ནང་གི་ཕུང་པོ་བཞི་པོ་ནི། ན་ནིང་ཕྱི་ཟླ་10པའི་ནང་དྲག་འཐབ་ཚོགས་ཁག་དེས་ཨི་སི་རེལ་གྱི་ས་ཐོག་ནས་བཙན་ཁྲིད་བྱས་པའི་མི་250ཙམ་དེ་དག་གི་གཞིའི་ཕུང་པོ་ཡིན་པ་གསལ་བསྒྲགས་དང་ཆབས་ཅིག་ལ། ཧ་མཱ་སི་རང་ཉིད་ཀྱིས་དྲིལ་བསྒྲགས་ལས་འགུལ་ཞིག་སྤེལ་བའི་མཇུག་ལ། ཕུང་པོ་དེ་དག་ཨི་སི་རེལ་ལ་སློག་རྒྱུར་རྒྱ་གྲམ་དམར་པོ་ལ་རྩིས་སྤྲད་པའི་ངན་པ་རེད། དེ་ལྟར་ནི་གྷ་ཛའི་ས་ཐོག་ཏུ་ཨི་སི་རེལ་དང་ཧ་མཱ་སི་བར་ལ་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་མུ་མཐུད་བཞིན་པ་དེའི་གྲོས་མཐུན་གྱི་ཆ་རྐྱེན་ཞིག་གི་ངང་ལ། ཕུང་པོ་དེ་དག་ཧ་མཱ་སི་གིས་ཨི་སི་རེལ་ལ་སློག་པ་ཞིག་རེད་འདུག་འོན་ཀྱང་ཚེ་འདས་ཀྱི་ཕུང་པོའི་འགྲེམས་སྟོན་བྱེད་རྒྱུ་ནི་མི་རུང་བ་རྒྱ་གྲམ་དམར་པོས་བཤད་འདུག་ལ། རྒྱལ་ཚོགས་ཀྱིས་ཧ་མཱ་སི་ལ་སྐྱོན་བརྗོད་གནང་བཞག་རླངས་འཁོར་གྱི་རྟ་པ་བསྒྲིགས་ནས་ཕུང་པོ་དེ་དག་ཨི་སི་རེལ་གྱི་ས་ཐོག་ལ་འབྱོར་དུས། ཨི་སི་རེལ་གྱི་རྒྱལ་དར་སོགས་པ་འཁྱེར་བའི་མི་མང་གིས་ཕེབས་བསུར་བཅར་ནས་བློ་ཕམ་ཆེན་པོ་བསྟན་བཞག་གང་ཡིན་ཞུས་ན། ཨི་སི་རེལ་གྱི་ས་ཐོག་ནས་ཧ་མཱ་སི་གིས་བཙན་ཁྲིད་བྱས་པའི་མི་ཨི་སི་རེལ་ལ་སློག་བཞིན་པའི་ནང་ལ། ཚེ་འདས་ཀྱི་ཕུང་པོ་སློག་པ་ད་ལན་ཐེངས་མ་དང་པོ་ཡིན་པ་མ་ཚད། བཙན་ཁྲིད་བྱས་པ་དེ་དག་གི་ལོ་ཆུང་ཤོས་གཉིས་པོ་ཕུང་པོར་གྱུར་ནས་ད་ལན་ཨི་སི་རེལ་ལ་ལག་འབྱོར་བྱུང་གི་ཡོད་པ་རེད་འདུག་དེ་ཉིན་ཨི་སི་རེལ་གྱི་སྲིད་བློན་ནེ་ཐན་ཡ་ཧུས་ཨི་སི་རེལ་ནི་དེ་ཉིན་མྱ་ངན་གྱི་གཅིག་ཏུ་བསྒྲིལ་ཡོད་པ་སོགས་གསུངས་ནས་ཧ་མཱ་སི་རྩ་མེད་གཏང་རྒྱུའི་དམ་བཅའ་བསྒྲགས་འདུག ארבעה מחטופינו האהובים חללים. ཨི་སི་རེལ་གྱི་རྒྱལ་འབངས་ནི་ཀི་ཁ་ར་ཀོར་ལྟ་བུས། ཨི་སི་རེལ་ལ་བཞུགས་ནས་ལོ་40ཕྱིན་པའི་ནང་གི་ཉིན་མོ་སེམས་པ་སྐྱོ་ཤོས་དེ་ཉིད་ཡིན་པ་དང་། མི་སྡེ་གཞན་60ཙམ་ཧ་མཱ་སིའི་ལག་ཏུ་ལྷག་ཡོད་པ་ཚོའི་ཐད་ལ་ཐུགས་ཁྲལ་ཡོད་པ་དང་། ཨི་སི་རེལ་གྱི་གཞུང་གིས་དམག་འཐབ་མཇུག་སྒྲིལ་རྒྱུའི་ཐག་གཅོད་མ་བྱ་བའི་ཐུགས་ཁྲལ་ཡོད་པ་སོགས་གསུངས་བཞག་I don't even think we thought that the ཕུང་པོ་babies བཞི་པོ་དེ་དག་ནི་ཟླ་བ་9ཙམ་ལ་བཙན་ཁྲིད་བྱུང་བའི་དམར་འབྱར་གཅིག་དང་། ལོ་4ཙམ་ལ་བཙན་ཁྲིད་བྱུང་བའི་བུ་ཆུང་གཅིག་དང་ཁོ་གཉིས་ཀྱི་མ་དང་། དེ་ནས་དགུང་ལོ་84ཙམ་ཡིན་མཁན་གྱི་གསར་འགོད་པ་གཅིག་བཅས་ཀྱི་ཕུང་པོ་ཡིན་པ་དང་། ཁོང་རྣམ་པ་གྷ་ཛར་བཙན་བཟུང་ཡོད་དུས་ཨི་སི་རེལ་གྱི་མེ་མཚོན་གྱིས་བསད་པ་ཧ་མཱ་སི་གིས་བཤད་འདུག་འོན་ཀྱང་ངོ་རྟགས་ལེགས་པར་དཔྱད་རྒྱུ་དང་བརྟག་དཔྱད་གཞན་གྱི་སླད་ཕུང་པོ་དེ་དག་ཨི་སི་རེལ་གྱི་ད་ལྟ་བརྟག་དཔྱད་ཁང་ཞིག་ཏུ་བཞག་འདུག་མེ་འཕེན་མཚམས་འཇོག་གི་ཚན་པ་གཉིས་པའི་གྲོས་འགྲིག་ཉིན་ཤས་ནང་འགོ་འཛུགས་འཛུགས་ཀྱི་གོང་ལ་གཟའ་སྤེན་པར་ཨི་སི་རེལ་དང་ཧ་མཱ་སི་གི་དབར་ལ་བཙོན་པའི་བརྗེ་ལེན་གཞན་ཞིག་འཆར་དགོས་འདུག